ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2016་ལོ་ཟླ་བ་3་པའི་ཚེས་21་རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོར་བྱས་པའི་འཛམ་གླིང་གང་སར་ཡོད་པའི་བཙན་བྱོལ་བོད་མི་རྣམས་འདུས་སྡོད་བྱེད་སའི་ས་ཆ་གང་སར་དམངས་གཙོ་ལག་བསྟར་བྱས་ཏེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་འོས་བསྡུ་བྱས་འདུག། ཐེངས་འདིའི་དངོས་གཞིའི་འོས་བསྡུའི་ཉིན་མོར་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་དང་སྲིད་སྐྱོང་འོས་མི་དང་ད་ལྟའི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་གཉིས་ཀྱང་མི་མང་དང་མཉམ་དུ་འོས་བསྡུ་འཕེན་སའི་ས་ཁུལ་དུ་ཡོང་ནས་འོས་འཕངས་ཤིང་། ཁོང་གཉིས་ཀྱིས་གསར་འགོད་པར་ལན་འདེབས་བྱེད་སྐབས། སྲིད་སྐྱོང་བློ་བཟང་སེང་གེ་ཡིས་བཤད་པ་ཡིན་ན། རྒྱ་ནག་དང་བོད་ལ་དམངས་གཙོ་ལག་བསྟར་བྱེད་དགོས་ན་ལག་བསྟར་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན། ང་ཚོ་བཙན་བྱོལ་དུ་ཡོད་ན་ཡང་དམངས་གཙོ་ལག་བསྟར་བྱེད་ཐུབ་དུས་བོད་དང་རྒྱ་ནག་ལ་ཡང་དམངས་གཙོ་ལག་བསྟར་བྱེད་ཐུབ་ཀྱི་རེད་ཅེས་བརྗོད་ཡོད་པ་རེད། ང་ཚོའི་བཙན་བྱོལ་ནང་ལ་ཡོད་པ་ཡིན་ན་ཡང་མང་གཙོ་ལག་བསྟར་བྱེད་དུས་སྒང་ལ་བོད་དང་རྒྱ་ནག་ནང་ལ་མང་གཙོ་ལག་བསྟར་བྱེད་ཐུབ་ཀྱི་རེད། ཡང་དེ་བཞིན་དུ་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་གིས་ཀྱང་བཙན་བྱོལ་དུ་དམངས་གཙོ་ཚད་ལྡན་ཡོད་པའི་བརྡ་ལན་སྤྲོད་པ་དང་། རྒྱ་ནག་གིས་དམངས་གཙོ་འཕེལ་རྒྱས་གཏོང་དགོས་འདོད་ཡོད་ན། བོད་ནས་འགོ་བཙུགས་ཏེ་རྒྱལ་བ་རིན་པོ་ཆེའི་དམངས་གཙོའི་ལམ་ཁ་བཏོད་ཡོད་པའི་དམངས་གཙོ་འཕེལ་རིམ་བོད་མི་རྣམས་ཀྱིས་ལག་བསྟར་བྱེད་བཞིན་ཡོད་པ་རེད་ཅེས་ལན་འདེབས་བྱས་འདུག། གི་ལམ་ཁ་ཅིག་རྒྱལ་བ་རིན་པོ་ཆེས་བཏོན་གནང་ཡོད་རེད། ང་ཚོ་བོད་མི་ཚོ་གིས་དངོས་སུ་ལག་བསྟར་བྱེད་ཀྱི་ཡོད་རེད་ཟེར་ནས། རྒྱ་གར་དང་བལ་ཡུལ། ཡོ་རོབ། བྱང་ཨ་མི་རི་ཀ་དང་ཨོ་སི་ཁྲི་ལི་ཡ་སོགས་གླིང་དང་ས་གནས་མི་འདྲ་བ་མང་པོ་ནས་དངོས་གཞིའི་འོས་བསྡུ་བྱས་འདུག། འོས་བསྡུའི་མཇུག་འབྲས་དེ་ཟླ་བ་རྗེས་མའི་སྤྱི་ཟླ་4་པའི་ཚེས་27་ཉིན་གསལ་བསྒྲགས་བྱ་འཆར་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རྒྱས་དང་ལྷག་པར་དུ་ཐེངས་འདིའི་འོས་བསྡུ་ཆེན་མོའི་སྐབས་སུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་གི་གྲོས་ཚོགས་འཐུས་མི་སྐོར་ཞིག་ཡོང་ནས། གྲོས་བསྡུའི་བརྒྱུད་རིམ་ལ་བརྟག་དཔྱད་བྱས་ཡོད་པར་མ་ཟད་གསར་འགོད་གསལ་བསྒྲགས་སྤེལ་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་འབྲེལ་མཐུད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གསུམ་གྱིས་མཉམ་འབྲེལ་གྱི་གོ་སྒྲིག་འོག་གསར་འགོད་གསལ་བསྒྲགས་སྤེལ་སྐབས། འཇར་མ་ནིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་ཨ་ནན་དང་ཧྥ་རན་སིའི་གྲོས་ཚོགས་འཐུས་མི་ཨན་དཱ་རི་གྷ་ཐོ་ལིན་དང་། ཡང་ཁ་ན་ཌའི་གྲོས་ཚོགས་འཐུས་མི་ཟུར་པ་ལྡེ་ནེ་ནོ་དང་ཨོ་སི་ཁྲི་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་ལི་ས་སིང་ཧ་དང་། ད་དུང་ཧང་གྷ་རིའི་གྲོས་ཚོགས་འཐུས་མི་ལྕམ་ཨ་ན་ཧན་རི་སི་དང་། ཡོ་རོབ་ཀྱི་གྲོས་ཚོགས་འཐུས་མི་ཇཱན་བྷ་ཁར་སོགས་ཕེབས་ཡོད་པར་མ་ཟད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མ་ཏེའོ་སོགས་ཕེབས་འདུག། ཁོང་རྣམས་ཀྱིས་འོས་བསྡུ་རྟོག་ཞིབ་བྱས་པའི་རྗེས་སུ། འཇར་མ་ནིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་ཧ་ནན་གྱིས། རྒྱ་ནག་གིས་མུ་མཐུད་དུ་བོད་ནང་གི་བོད་མི་ས་ཡ་6་གི་རང་དབང་དང་དམངས་གཙོའི་མངོན་འདོད་ངོས་ལེན་བྱེད་ཀྱི་མེད་ཅིང་། འཛམ་གླིང་གི་རང་དབང་ལྡན་པའི་རྒྱལ་ཁབ་གང་སར་གནས་ཡོད་པའི་བོད་མི་ཚོས་དམངས་གཙོའི་འོས་བསྡུ་བྱས་ནས་མཛེས་སྡུག་ལྡན་པའི་མ་འོངས་པ་ཞིག་ཐོབ་ཡོང་གི་ཡོད་པར། ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཚོ་ཧ་ཅང་དགའ་བོ་བྱུང་ཡོད་ཞེས་བཤད་ཡོད་པར་མ་ཟད། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་རྒྱའི་གནད་དོན་སེལ་ཐབས་བྱེད་བཞིན་པར་རྒྱབ་སྐྱོར་ཡོད་པའི་འབོད་སྐུལ་བྱ་རྒྱུ་ཡིན་ཞེས་བཤད་འདུག། Through their means of non-violent actions and negotiations. ཡང་བཞུགས་སྒར་རྡ་རམ་ས་ལ་རུ་དེ་རིང་སྐབས་15་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་11་པ་དེ་འགོ་འཛུགས་བྱས་འདུག། སྲིད་སྐྱོང་དང་ཚོགས་གཙོ་དབུ་བཞུགས་ཀྱི་ཐོག་ནས་ཐེངས་འདིའི་གྲོས་ཚོགས་ཀྱི་ཚོགས་འདུ་འདི་འགོ་འཛུགས་བྱས་ཤིང་། སྤྱི་ཟླ་3་པའི་ཚོགས་ཐེངས་འདིའི་ནང་དུ་སྔོན་རྩིས་དང་གཏོང་ལེན་གྱི་ཁྲིམས་ཡིག་གཏན་འབེབས་བྱེད་དགོས་ཀྱིན་ཡོད་ཅིང་། སྔོན་རྩིས་ཀྱི་གྲོས་གཞི་གྲོས་འཆར་ལས་འགོ་མ་བཙུགས་པའི་གོང་ལ། སྔ་འགྱུར་རྙིང་མའི་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་སྐུ་མྱ་ངན་ལས་འདས་པ་དང་། ཡང་བོད་ནང་དུ་རང་ལུས་མེར་སྲེག་གཏོང་མཁན་དང་། ད་དུང་སྤྱི་འཐུས་ཚོགས་གཙོ་ཟུར་པ་ཀརྨ་ཆོས་འཕེལ་འདས་གྲོངས་སུ་གྱུར་བ་སོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་བཏོན་པའི་ཐོག་ནས་ཚོགས་འདུ་འགོ་འཛུགས་བྱས་འདུག། བོད་ནང་གི་གནས་ཚུལ་ཞིག་ལ། བོད་ཀྱི་ཆབ་སྲིད་བཙོན་པ་རྒྱ་ཡེ་ཕུན་ཚོགས་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་དུས་བབ་ཏུ་འཁོད་པའི་གནས་ཚུལ་ལྟར་ན། རྒྱ་ཡེ་ཕུན་ཚོགས་ནི་མཚོ་སྔོན་མཚོ་ལྷོ་ཆབ་ཆ་རིག་སྨོན་རྒྱ་ཡེ་སྡེ་བའི་མི་ཡིན་ཞིང་། ལྡེ་ཚ་དགོན་དུ་ཐུན་མོང་རིག་གནས་ལ་སློབ་གཉེར་བྱས་པའི་རྗེས་སུ། རིག་སྨོན་རྒྱ་ཡེ་སློབ་ཆུང་གསར་འཛུགས་བྱས་ཏེ་སློབ་སྤྱི་དང་དགེ་རྒན་བྱས་འདུག། 1980་ལོ་ཧུའུ་ཡོ་པང་མཚོ་སྔོན་མཚོ་ལྷོ་ཁུལ་དུ་ལྟ་སྐོར་ཡོང་བའི་སྐབས་སུ། རྒྱ་ཡེ་ཕུན་ཚོགས་ཀྱིས་བོད་མི་རིགས་ཀྱི་དངོས་ཡོད་དཀའ་སྡུག་སྙན་སེང་ཞུས་ཡོད་པ་རེད། 1992་ལོར་ཁོང་རྒྱ་གར་དུ་ཡོང་སྟེ་གོང་ས་མཆོག་གི་མདུན་ནས་དགེ་བསྙེན་བསྒྲུབས་ཡོད་པ་དང་། 1998་ལོར་ས་གནས་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ། རྒྱ་གར་ནས་ཁྱེར་ཡོང་བའི་དཔེ་ཆ་སོགས་ཉེན་རྟོག་པའི་ལག་ཏུ་ཤོར་ཡོད་པ་དང་། གཅར་རྡུང་དྲག་པོ་བཏང་བའི་རྐྱེན་གྱིས་ཁོང་ཡར་ལངས་ནས་འགྲོ་མ་ཐུབ་པར་གྱུར་ཏེ། ལོ་10་ལྷག་གི་རིང་ལ་ནད་པར་གྱུར་ནས་བསྡད་ཡོད་པ་རེད། བདུན་ཕྲག་གཉིས་ཀྱི་གོང་ལ་ཁོང་ཆབ་ཆའི་སྨན་ཁང་དུ་ཕྱིན་ཀྱང་། སྨན་ཁང་གིས་ཁོང་དྲག་སྐྱེད་བྱེད་ཐུབ་མེད་པར་བཤད་དེ། ཕྱིར་རང་ཁྱིམ་དུ་ལོག་ཅིང་། ཁ་སང་ཁོང་འདས་གྲོངས་སུ་གྱུར་འདུག། དམར་ཤོག་གི་དབང་སྒྱུར་འོག་ཏུ་ཡོད་པའི་ཁུ་པ་རྒྱལ་ཁབ་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱལ་དོན་གཟིགས་སྐོར་བྱེད་བཞིན་ཡོད་པ་དང་། འདི་ནི་མི་ལོ་88་ཀྱི་རིང་ལ་ཨ་རིའི་སྲིད་འཛིན་ཞིག་ཁུ་པ་ལ་འབྱོར་བ་ཐོག་མ་དེ་ཆགས་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ཁུ་པའི་གནམ་ཐང་དུ་འབྱོར་སྐབས། ཁུ་པའི་ཕྱི་སྲིད་བློན་ཆེན་སྦུ་རུ་ནོ་ཡིས་ཨོ་བྷ་མ་ལ་བསུ་བ་བྱས་ཡོད་པ་དང་། དེའི་རྗེས་སུ་སྲིད་འཛིན་ཨོ་བྷ་མ་ཁུ་པ་རུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་དང་ནང་མི་རྣམས་ལ་ཐུག་འཕྲད་བྱེད་དུ་ཕྱིན་འདུག། སྲིད་འཛིན་ཨོ་བྷ་མས་འདི་ནི་ཨ་རིའི་སྲིད་འཛིན་གྱི་གནམ་གྲུ་ཞིག་ཁུ་པ་ལ་བབས་པ་ཐོག་མ་དེ་ཡིན་པ་དང་། ལོ་རྒྱུས་རང་བཞིན་ལྡན་པའི་ལྟ་སྐོར་ཙམ་མ་ཡིན་པར། འདི་ནི་ཁུ་པ་མི་མང་ལ་ཐད་ཀར་ཐུག་པའི་གོ་སྐབས་ཤིག་དང་། ཚོང་འབྲེལ་གྱི་གན་རྒྱ་གསར་བ་འཇོག་པའི་གོ་སྐབས་དང་། ང་ལ་མཚོན་ན་འདས་པའི་ལོ་རྒྱུས་ལས་མ་འོངས་པའི་འོད་སྣང་ཇེ་གསལ་དུ་གཏོང་བའི་གོ་སྐབས་ཤིག་རེད་ཅེས་བཤད་འདུག་དེ་རིང་རྒྱལ་ཁབ་གཉིས་ཀྱིས་རྒྱལ་གླུ་བཏང་ནས་མཐུན་སྒྲིལ་གསར་བ་འགོ་འཛུགས་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།